ཉེ་ཆར་ཐའེ་ཝན་གྱི་གྲོས་ཚོགས་འཐུས་མིའི་འོས་འདེམས་ཀྱི་ནང་ལ་གཞུང་འཛིན་ཚོགས་པ་ལ་ཕམ་ཉེས་བྱུང་བའི་རྗེས་སུ་གཞུང་འཛིན་བློན་ཆེན་ལྷན་ཚོགས་ཀྱིས་དགོངས་ཞུ་གནང་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མར་ཐའེ་ཝན་གྱི་གྲོས་ཚོགས་འཐུས་མིའི་འོས་འདེམས་ཀྱི་ནང་ལ་གཞུང་འཛིན་ཚོགས་པར་ཕམ་ཉེས་བྱུང་བའི་རྗེས་སུ་རྒྱུན་སྲོལ་ལྟར་གཞུང་འཛིན་བློན་ཆེན་རྣམ་པས་དགོངས་ཞུ་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་བློན་སྐུ་ཞབས་ཁྲང་ཆུན་ཤིང་གིས་རྩ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གཞུང་འཛིན་བློན་ཆེན་རྣམ་པ་དགོངས་ཞུ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། 陈总统在 ངས་སྲིད་འཛིན་ཀྲེན་ཞོས་པེན་ལ་ཁོང་གིས་སྲིད་གཞུང་རིམ་པ་སྣ་ཚོགས་ལ་ངོས་འཛིན་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྲིད་འཛིན་ཀྲེན་ཞོས་པེན་གྱིས་བློན་ཆེན་གསར་པ་བསྐོ་གཞག་གནང་རྒྱུར་དུས་ཡུན་མང་ཙམ་ཡོང་བའི་ཆེད་དུ་ད་རེས་བློན་ཆེན་རྣམ་པས་དགོངས་ཞུ་དེ་ཉིན་ཤས་སྔ་སྣུར་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་དང་པོའི་ཚེས་12ཀྱི་ཉིན་མོ་གྲོས་ཚོགས་འཐུས་མིའི་འོས་འདེམས་དེའི་ནང་ལ་ཕྱོགས་འགལ་གོ་མིན་ཏང་ཚོགས་པར་རྒྱལ་ཁ་ཐོབ་སྟེ། སྲིད་འཛིན་ཁྲེན་ཞོས་པེན་གྱི་དམངས་གཙོ་ཡར་ཐོན་ཚོགས་པར་ཕམ་ཉེས་ཆེན་པོ་ཞིག་བྱུང་བའི་རྗེས་སུ་གཞུང་འཛིན་བློན་ཆེན་རྣམ་པས་ད་རེས་དགོངས་ཞུ་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཁྲེན་ཞོས་པེན་གྱིས་རིང་མིན་ཕྱི་ཟླ་3པའི་ཚེས་22ཀྱི་ཉིན་མོ་སྲིད་འཛིན་འོས་འདེམས་དང་དུས་མཉམ་དུ་ཐའེ་ཝན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཐའེ་ཝན་གྱི་མིང་ཐོག་ནས་འཛུལ་ཞུགས་བྱེད་དགོས་མིན་གྱི་ཐོག་མི་མང་གི་མང་མོས་འོས་བསྡུ་ཞིག་གནང་འཆར་ཡོད་པ་འདིའི་ཐོག་ལ་རྒྱ་ནག་གིས་ཁོང་ཁྲོ་དང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད།